Your Holiness, we the people of Arunachal Pradesh, particularly the Mon region, have the unique privilege of being spiritually blessed to be the first to receive your divine soul in our land at Chudangma area of Kenzamani of Monyul while en route to India from Lhasa 55 years ago in the year 1959. His Holiness always says that India is Guru and Tibet is Chela, but for me and for the government of India, for the people of India, Your Holiness, you are the living Guru of India, you are living Guru of the world. You are the symbol of love, you are the symbol of compassion, you are the symbol of benevolence. ད་དེ་རེད། ཨ་ནི་དགའ་ལྡན་འཇམ་མགོན་རྒྱལ་བའི་རྗེ་བཙུན་མཚུངས་མེད་ཆོས་ཀྱི་རྗེ་ཁྲི་རིན་པོ་ཆེ་དབུ་བཞུགས་དང་འབྲེལ་རེད། ཤར་བྱང་ཆོས་རྗེ་རྣམ་པ་གཉིས་རེད། ཨ་ནི་ད་ག་ཨ་ནི་ད་མངའ་སྡེ་ཁག་གཉིས་ཀྱི་ད་བློན་ཆེན་དང་འབྲེལ་ཡོད་ཨ་ནི་མི་སྣ་ཚོ་བྱས། ཨ་ནི་ད་ག་ད་ཆོས་ཞུ་བ་ལྷན་རྒྱས་ཁྱེད་རང་ཚང་མ་ལ་ཡ་ཞུ་ཡ་ལ་ཡ། ད་དེར་དེ་ལོ་རྒྱུས་ཀྱི་ཐོག་ནས་ཅིག་གི་དད་པ་དང་དམ་ཚིག་གཡོ་བ་མེད་པ། ད་མོན་གྱི་ད་ག་སེར་སྐྱ་མི་མང་ད་ག་ནང་བཞིན་གྱི་མངའ་སྡེ་ཨེ་ནི་གཞུང་གི་མི་སྣ་བྱས་བྱས་ཁྱེད་རང་ཚོ་དེ་ཡིན་དེ་རེད་དེ། ང་དེ་རྒྱ་གར་ས་ཐོག་སླེབས། ད་ཆོས་འབྲེལ་དང་པོ་དེ་ཡི་གེ་རྟ་དབང་དགོན་པ་བྱས་པ་རེད། ད་ལོ་55་ཕྱིན་པའི་ཅིག་རྗེས་དྲན་ཁྱེད་རང་ཚོ་དེ་ཨ་ནི་དམིགས་བསལ་གྱི་ད་མཛད་སྒོ་གྲ་སྒྲིག་གནང་བྱས་འདུག་རྣམ་པ་དེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། རྒྱ་མཚོ་མོན་པ་མཆེད་གྲོགས་ཚོ་ངའི་སྐད་གོ་འདུག་གས། ཏོག་ཙམ་གོ་འདུག་གས། ཏོག་ཙམ་གོ་འདུག་ཁྱེད་རང་ཚོ་མོན་གྱི་མོན་ཆང་ཅིག་ཁྱོག་ཤིག་ད་ཨེ་ངས་མོན་སྐད་རྒྱབ་གི། བྱས་ནས་ད་ལོ་55་ལ་ཕྱིན་པའི་སྐབས་ཀྱི་ཡང་འདི་པར་དེ་འདྲའི་དེ་རང་འདི་ཁྱེད་རང་ཚོས་དེ་འདི་ཞུ་བ། ཅིག་བརྙན་དེབ་ཆུང་ཆུང་བཟོས་འདུག་བ། འདི་ནང་ལ་ད་59་ཡི་གེ་ཡང་ད་བོད་ས་བརྒལ་བྱས་ཨ་ནི་ཀན་ཛ་མ་ནི་ལ་སླེབས། ཨ་ནི་རྟ་དབང་འདུག་བྱས་ནས་དེ་དུས་པར་ཁ་ཤས་འདུག་ད་དེ་དུས་ང་ཕ་གི་མང་མང་ཟེར་ས་དེ་སླེབས་དུས་ཡིན་པ་ཡོད། དེ་མ་སླེབས་ཅིག་ལ་ཡ་ང་དེ་རྒྱུས་ཚད་ན་བྱས་ཅིག་བཤད་ནས་ཅིག་ཉི་མ་གཅིག་གཉིས་ཤིག་ན་སོང་། ངས་བསམ་ཤུགས་དྲན་གྱི་ཡི་གེ་མང་མང་ལ་ཡི་གེ་དགོང་དག་གཅིག་དགོང་དག་གཅིག་ནས་གཉིས་ནས་བསྡད་པ་རེད། ཨ་ནི་ད་གྲོང་གསེབ་ཁང་པ་ཅིག་ནང་ལ་བསྡད། ཨ་ནི་འོག་དེ་བ་ཕྱུགས་འདྲ་ཡི་འདུག་ཨ་ནི་ང་གྲོད་ཁོག་ནང་ཅིག་བསྡད་བསྡད་ཡོད་རེད། ཨ་ནི་འོག་དེ་ནས་བ་ཕྱུགས་སྐད་རྒྱབ། ཨ་ནི་གྲོད་ཁོག་ནང་ནས་གྲོད་ཁོག་གི་སྐད་ཏོག་རྒྱབ། འདུག་སེ་བྱས་བྱས། ཨེ་དེ་དེ་ནས་ཡི་གེ་ད་མར་ས་མཚམས་ལ་མར་སླེབས་ནས་ཀན་ཛ་མ་ནི་ལ་མར་སླེབས་དུས་ཙ་ནས་ང་གཟུགས་པོ་ཞེ་དྲག་བདེ་པོ་ཡོད་མ་རེད། ཨེ་བྱས་ནས་ཡི་གེ་ཀན་ཛ་མ་ནི་ལ་ཡི་གེ་སླེབས་དུས་ཙ་ནས་ཨེ་ངས་ད་གྲོགས་པོ་ངོ་ཤེས་པ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ཨེ་ད་ལས་བྱེད་དེ་སྔ་བོད་ལ་ཡ་བསྡད་མྱོང་བ་མེ་ནན་བྱས་ཨེ་ནི་སྐད་སྒྱུར་བྱས། ཨེ་ནི་56་ལོ་ནས་སྐུ་སྲུང་བྱེད་མཁན་ཞིག་ཡོད། རྩ་བའི་འདི་ད་དེ་སྔ་བོད་ཁམས་ནས་ཡོང་བསྡད་པ་ཅིག་ཨེ་ནི་རྒྱ་གར་ཁམས་པ་བྱས་བྱས་ཀ་ལོན་སྦུག་དུ་བ་ཧེ་ཀ་ཐོར་ཁུལ་དུ་བ་བསྡད་བསྡད་མཁན་ཅིག་ཨ་ཀྲུག་བོ་བུ་ས་ཡི་ཁོ་གསུམ་སླེབས་ཤག་ཨེ་ནི་56་ནས་ངོ་ཤེས་པ་རེད། ཨེ་ནི་མེ་ནན་ཞིག་ད་ཨེ་ནི་ལྷ་ས་ལ་ཡ་ད་གང་འཚམ་བསྡད་པ་རེད། བདེ་སྐྱིད་གླིང་ག་ རྒྱ་གར་གཞུང་གི་སྐུ་ཚབ་བྱས་བྱས་དོན་གཅོད་བྱས་བྱས་འདུག་ངོ་ཤེས་པ་རེད། ཨེ་ནོ། ཁོ་ཚོ་ཕ་གིར་འདུག་ཁོ་ཚོ་གདོང་འདུག་མཐོང་བ་ད་ག་ཡང་ཅིག་ཚོར་བ་རུ་མི་འདྲ་བྱུང་། ད་ཉེན་ཁ་ལས་པའི་གྲོལ་རེད་པ་ད། དེ་ནས་ཁོ་རང་ཨ་ནི་མེ་ནོན་གྱི་ཨ་ནི་རྒྱ་གར་གཞུང་གི་ནེ་རུ་རང་གི་ཨ་ནི་རྒྱ་གར་མི་ཞིག་དགའ་བསུ་ཞུ་གི་ཡོད་ཟེར་ནས་ང་དེ་གསུངས་སོང་། དེ་ནས་ཁྱེད་རང་ཚོ་མོན་པ་ཚོའི་འདི་ག་ས་ཁྱེད་རང་ཚོ་ཞྭ་མོ་ནག་པོ་གང་ཡོད་པ་ཡ། ཞྭ་མོ་ནག་པོ་ཅིག་དེ་མ་ཕལ་ཆེར་ཆར་པའི་དཀྱིལ་ཞྭ་མོ་ཆར་པའི་དཀྱིལ་གྱི་དམིགས་བསལ་ཅིག་འབྲེལ་བ་ཅིག་མེད་འགྲོ། མ་འདུག་ཅིག་སྣེ་རུ་རིང་པོ་བྱས་དེ་ནས་མ་ཆར་པ་བཏང་ན་མ་ཐིགས་པ་མ་འདུག་ཟ་ཡ་ཡོད་དེ་ཅིག་ཁྱེད་རང་ཚོ་ཞྭ་མོ་བྱེད་པ་ཡ། བྱས་བྱས། ཁྱེད་རང་ཚོ་དེ་ཡི་དེ་གི་དངོས་གནས་དྲང་གནས་ལྷག་བསམ་གཡོ་བ་མེད་པ། དགའ་ཞེན་རྩེ་གཅིག་པའི་ཐོག་ནས་ཁྱེད་རང་ཚོས་ད་ང་གཅིག་པོ་མ་རེད། ཨེ་ནི་ང་ཚོའི་གཞུག་གུ་ད་བོད་པ་མང་པོ་ཞིག་ཡོང་པ་རེད། དེའི་དེ་ཁྱེད་རང་ཚོས་ཅི་ཐུབ་ཀྱིས་ད་རོགས་བྱས། ཨེ་དེ་དུས་མོན་པ་དཀྱུས་མ་དེ་འདྲས་ཀྱི་བོད་པ་ཡོང་མཁན་དེ་འདྲས་ལབ་ལབ་ཤག་ད་ད་ལོ་ཁྱེད་རང་ཚོ་དཀའ་ངལ་འཕྲད་སོང་ཟེར་ནས་ཟེར་གྱི་འདུག་ས་གཉིས་ས་ཤ་ཚ་བྱེད་དགོས། ཤ་ཚ་བྱེད་དགོས་སྙིང་རྗེ། ཨ་ནི་ཁྱེད་རང་ཚོ་མོན་རྩམ་དེ་ཟ་ཡ་ཁག་པོ་འདུག་ཟེར་འདུག་བ། བྱས་བྱས། ད་འདུག་ཟེར་དུས་ཚོད་ཅིག་ཤར་རེད། ད་དེ་ནས་ལོ་55་ཕྱིན་པ་རེད། ཟེར་ད། ད་ལོ་ཡུན་དེའི་རིང་ལ་ཡ་ང་ཚོ་དེ་བཙན་བྱོལ་བོད་མི་དེ་ཡིན་དེ། ད་དེང་དུས་ཀྱི་ཤེས་ཡོན། ཨེ་ནི་ཅིག་བོད་ཀྱི་ང་རང་ཚོའི་ད་ཕ་མེས་ནས་མར་ཡོད་བསྡད་པ། ཨེ་ནི་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སངས་རྒྱས་ཀྱི་ཆོས། ཆོས་གཅིག་པོ་སྐད་ཆ་མ་རེད། གང་ལྟར། དེའི་ཚེ་དེའི་དུས་ཀྱི་ནཱ་ལེནྡྲ་ཨེ་ནི་རྒྱ་གར་ནང་གི་རིག་གནས་ཚང་མའི་ད་སློབ་སྦྱོང་བྱེད་སའི་བསྟི་གནས་ཅིག་ཆགས་འདུག་བ། ས་ནཱ་ལེནྡྲ་ཟེར་ལབ་དུས་ཅིག་དགོན་པ་རུ་ཅིག་དང་ཨེ་ནི་དེ་དགེ་འདུན་པ་གུ་རུ་ཅིག་ཚོགས་རུ་ཚོགས་ཅིག་ཞུ་དེ་རེད་མི་འདུག་བ། གང་ལྟར་མཁས་པའི་འབྱུང་གནས་རིག་གནས་ཚང་མ་ལོག་ཡོད་བསྡད་པ་ཅིག་གིས་ང་རང་ཚོ་ནམ་རྒྱུན་བོད་ལ་ཡིན་ནའི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ནས་ད་བཤད་བསྡད་ཡ་ཅིག་ཡོད་རེད་བ། འོ་ད་དེས་མཚོན་པའི་དེའི་ཚེ་དེའི་དུས་ཀྱི་ཅིག་རིག་གནས་ཅིག་ཚང་མ་སློབ་སྦྱོང་བྱེད་སའི་བསྟི་གནས་ཅིག་ཡིན་ས་རེད། ད་ང་ཚོ་བོད་ལ་ད་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་དུས་རབས་8པ་ནས་བྱུང་ནས་ནཱ་ལེནྡྲ་རང་གི་ཕྱག་སྲོལ་དྲི་མ་མེད་པ་ཅིག་ད་ང་ཚོ་བོད་ལ་ཚུགས་བྱས་ད་འོ་ཡོད་བསྡད་པ་འདི་བོད་མི་གཅིག་པོ་གི་ད་དོན་དག་མ་རེད། དེ་ནང་པ་ཡོངས་རྫོགས་ལོག་གི་ཁེ་ཕན་ཅིག་ཨ་ནི་ལྷག་པར་ནཱ་ལེནྡྲའི་ནི་གཞུང་གི་ནང་ལོགས་ལ་ངས་དེ་གི་གནོད་པ་རྒྱག་ཡ་དེ་རེད། ཅིག་ལྟ་གྲུབ། ཕི་ལོ་སོ་ཕི། ད་ག་ནང་བཞིན་གྱི་ཅིག་བརྟག་དཔྱད་བྱེད་ཡག་གི་ད་གང་དང་གང་ལ་ཡིན་ན་ཡ། རྒྱུ་མཚན་ག་རེ་རེད། ནམ་སང་ཅིག་དོན་དག་ཅིག་འདུག་འཕྲད་པ་ད་ག་ཨོ་དེ་རྒྱུ་མཚན་གང་ཡིན་ན། གནད་འགག་གང་ཡིན་ན་ཟེར་ན་ནམ་སང་དེ་རྟོག་དཔྱོད་བྱེད་ཡག་ཅིག་དེ་འདྲ་ཅིག་གི་ད་ག་གོམས་གཤིས་ཅིག་སྦྱང་བསྡད་ཀྱི་ཡོད་རེད། བསླབ་བསྡད་ཀྱི་ཡོད་རེད། དེ་གལ་ཆེན་པོ་རེད་བ། མིའི་རྣམ་དཔྱོད་ཡར་རྒྱས་འགྲོ་དགོས་བྱུང་ན་ཡིན་པ་རེད་བསམ་བཞག་བཞག་ན་ཡར་རྒྱས་འགྲོ་གི་མ་རེད་བ། དེ་ག་རེ་ཡིན་ན། གནད་འགག་ག་རེ་ཡིན་ན། དགོས་པ་ག་རེ་འདུག་བ། ཉིང་དགོས་ག་རེ་འདུག་བ། འདུག་རྩད་གཅོད་བྱས་བྱུང་བ་ཡིན་ན་ཁོ་མིའི་རྣམ་དཔྱོད་ཡར་རྒྱས་འགྲོ་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ནཱ་ལེནྡྲའི་ཆོས་བརྒྱུད་འདི་གིས་ང་ཚོ་བོད་མི་སློབ་སྦྱོང་བྱེད་མཁན་འདི་ཡིས་འདི་རྣམ་དཔྱོད་ཀྱི་སྒོ་ཕྱེ་བྱས་མི་འདྲ་ཞིག་འདུག་ག་སོང་བ། ད་དེ་འདྲས་འདི་ང་ཚོ་བོད་མི་རང་ཉིད་ཀྱི་གཅེས་ནོར་ཙམ་མ་ཡིན་པ་ཅིག་ཆེ་ས་ནས་བཤད་པ་ཡིན་ན་ཧ་ལམ་འཛམ་བུ་གླིང་སྤྱི་ལ་ཡིན་ནའི་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་གི་ཡོད་པ་ཡིན་དུས་ཙང་ནས་ད་དེ་ང་ཚོ་གལ་ཆེན་པོ་བརྩིས་བྱས། ཅིག་གཞིས་ཆགས་ཁག་ཚོ་ནང་ལ་མཐུན་རྐྱེན་འཛོམས་པོ་ཅིག་གང་ཡོད་མ་རེད་དེ། ཡིན་ནའི་ད་བཤད་གྲྭ་ཆེ་ཁག་དེ་ཡི་དེ་ཚུགས་བྱས་ད་འདུག་སེ་རེད། བྱས་ཙང་ཀ་ད་ཨེ་ནི་ཅིག་འཛམ་བུ་གླིང་འདི་སྒང་ལ་ང་ཚོ་བོད་པ་དང་བོད་པའི་གྲོགས་པོ་ངོ་ཤེས་པ་ད་འཛམ་གླིང་ཤར་ནུབ་ཡུལ་གྲུ་མང་པོ་ཅིག་ནས་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་ཡ་ཤར་ཕྱོགས་ཀྱི་ལུང་པ། ཨེ་ནི་ང་ཚོ་ནང་པའི་ཆོས་དེའི་ནང་ཚན་ནས་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་ གི་ཁུངས་གཅིག་གྱུར་ཡིན་བསྡད་མཁན་གྱི་ད་རྒྱ་ཡི་ཆོས་གྲོགས། ཨ་ནི་ཉི་ཧོང་། ཝེ་ནམ། ཀོ་རི་ཡ། དེའི་ནང་ནས་ད་དམིགས་བསལ་གྱི་ད་དོ་སྣང་བྱེད་མཁན་ཇེ་མང་ཇེ་མང་ཇེ་མང་འགྲོ་བསྡད་མཁན་ཅིག་ད་དེ་འདྲ་ཞིག་བྱུང་བ་རེད། བྱས་གང་ལྟར་ང་ཚོ་དེ་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ཤུགས་རྒྱབ་ཡ་གཅིག་ང་རང་ཚོ་ལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་དེ་འདྲའི་གི་ད་གང་ལྟར་ཅིག་ཤེས་ཡོན་ཞིག་ཡོད་བསྡད་པ་དེ་ད་བདག་པོ་རྒྱག་ཡ་གཉིས། ཨ་ནི་བོད་མི་འཚོ་བ་རང་འཚོ་བྱེད་ཐུབ་ཡ་ཅིག་གི་དེ་འདྲའི་གི་ད་དམིགས་ཡུལ་ཟིན་ནས་སྤྱི་ལོ་1960འི་ནང་ནས་ཇ་ཝ་ཧར་ལཱལ་ནེ་རུ་ལ་ཡ་སྐྱབས་འཇུག་ཞུས། དེའི་སྐབས་དེ་ཇ་ཝ་ཧར་ལཱལ་ནེ་རུ་བཀའ་མོལ་བྱུང་ནས་ཨ་ནི་ནེ་རུས་རྒྱ་གར་མངའ་སྡེ་མང་པོ་ཅིག་ལ་ཡ་འབོད་སྐུལ་གནང་རེད། དེའི་ནང་ནས་ཅིག་བརྡ་ལན་ཡག་ཤོས་དེ་དེ་དུས་མའི་སོར་སི་ཊེ་ཊི་ཟེར་རེད། ད་ག་ད་ཀར་ནཱ་ཊ་ཀ་སི་ཊེ་ཊི་ནས་བྱུང་སོང་། རྐང་དེ་མི་སི་ཊར་ནི་ཇ་ལིང་ག་པ། དངོས་གནས་དྲང་གནས་56ནས་ང་ངོ་ཤེས་པ་ཡིན། ཁོ་རང་གི་དམིགས་བསལ་གྱི་དོ་སྣང་དང་ཤ་ཚ་བྱས་བྱས་ཨ་ནི་ས་ཆ་དེ་དེ་ཐོག་མ་བེ་ལ་ཀུ་པི་ས་ཆ་དེ་ལུགས་སུ་རག་པ་རེད། ཨ་ནི་དེ་ནས་མོན་གྷོ་ཡིན་པ་ཡོད། ཨ་ནི་ད་ང་རང་ཚོ་མིའི་ཆོས་ཉིད་རེད་བ། ཡང་གྲོགས་པོ་རོགས་བྱེད་མཁན་གཅིག་གིས་དངོས་གནས་དྲང་གནས་ཀྱི་གཅིག་གིས་ཕ་གིའི་རོགས་རམ་བྱས་ཡིན་དུས་ཙང་ནས་ཡང་ང་ཚོ་བོད་པའི་དཔེ་ལ་ཡ་ཁབ་ཤུགས་སྙུང་གྲུ་ཟེར་ཡ་ཅིག་ཡོད་རེད་བ། ས་ཨེ་ཡ་ཏོག་ཙམ་ཡ་ད་ཏོག་ས་ཆ་མང་ཙམ་སྟེར་རོགས་བྱས་ན་ཏོག་ས་ཆ་སྟེར་རོགས་བྱས་ན་ཟེར་བྱས་ཨེ་འདི་ཀུ་ལི་ག་ཚུགས་རེད། ཧུན་སུར་བྱས་དེ་ཡིན་དེ་གང་ལྟར་མི་སི་ཊར་ཐོག་མའི་རྨང་གཞི་འདི་མི་སི་ཊར་ནི་ཇ་ལིང་ག་པ་གི་ཐོག་ནས་ད་བཏིང་བཞག་པ་ཞིག་རེད། ད་ད་ཆ་ང་ཚོ་བོད་མི་བཙན་བྱོལ་བའི་ཧ་ལམ་ད་ཆོས་དང་རིག་གཞུང་གི་བསྟི་གནས་ཆེ་ཤོས་དེ་ད་ཀར་ནཱ་ཊ་ཀ་སི་ཊེ་ཊི་ནང་ཚུགས་ཡོད་རེད། ད་ཨ་མདའ་དེ་ཁྱེད་རང་ཚོ་ཀེ་ན་ཌ་མངའ་སྡེའི་གཞུང་ནས་ཅིག་དེའི་ལམ་ཁ་ཡར་རྒྱས་གཏོང་ཡག་གི་མཚོན་པའི་ཨེ་འདིའི་ཁ་ནས་མགྲོན་ཁང་ཅིག་བཟོ་ཡག་དེ་འདྲའི་གང་འདྲ་ཁྱེད་རང་ཚོ་ད་དགོངས་པ་བཞེས་པ་དེ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨེ་འདི་ཨ་མདའ་ཡོད་བསྡད་པའི་བཤད་གྲྭ་ཁག་དེ་ཡིན། དགོན་པ་ཆུང་ཆུང་དེ་ཚོ་ད་མང་པོ་བཞག་ཡོད་རེད། ཤ་ཤ་ཞུ་ཡག་གི་མེད། ད་གང་ལྟར་བཤད་གྲྭ་དངོས་གནས་དྲང་གནས་ཀྱི་སྤུས་དག་པོ་ཡོད་བསྡད་མཁན་གྱི་ཅིག་བཤད་གྲྭ་དེ་ཚོའི་གྲས་དེ་ད་སྤྱིར་བཏང་དགོན་པ་ཞིག་མ་རེད། ཅིག་སློབ་སྦྱོང་བྱེད་སའི་ད་གང་ལྟར་བསྟི་གནས་ཅིག་ད་ལྟ་སྔ་མོ་ནཱ་ལེནྡྲ་ད་དེ་ཚེ་དེ་དུས་ཀྱི་ཡུ་ནི་ཝར་སི་ཊི་ཆགས་འདུག་བ། ད་ང་ཚོས་དེ་ཅིག་བསྐྱར་གསོ་བྱས་དེ་དེ་ནཱ་ལེནྡྲའི་ད་དེ་དུས་ཀྱི་ཡུ་ནི་ཝར་སི་ཊི་ད་ངོ་བོར་དེ་ཚང་བསྡད་ཡོད་རེད། ཨ་ནི་ཚད་མ་རིག་པ་ཞིབ་ཞིབ་བསླབ་ཀྱི་ཡོད་རེད། བྱས་ད་དེ་ཐོག་ལ་བར་སྐབས་ནས་ང་ཚོ་དེ་ཚན་རིག་བསླབ་ཡག་ཅིག་འགོ་ཚུགས་བྱས། བྱེད་དུས་ད་modern education, modern knowledge དེ་ཡི་དེའི་རིམ་པས་དེ་ནང་ལ་ཡ་ཚང་ཅིག་ང་ཚོ་རྩིས་འདི་རྒྱག་གི་ཡོད་རེད། ད་དེ་ནི་དངོས་གནས་དྲང་གནས་ཀྱི་ད་ང་ཚོ་རིག་གནས་ཆེ་བ་ལྔ་ཞེས་གསུངས་པ་ནང་བཞིན་གྱི་ད་དེང་དུས་ཀྱི་རིག་གནས་ཆེ་བ་ལྔ་ད་བཟོ་རིག་པའི་ནང་ལ་ཕལ་ཆེར་སའེན་སི་བླུགས་ཐུབ་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཅིག་ང་ཚོའི་བཤད་གྲྭ་ཁག་དེ་ཡི་དེ་དེང་དུས་ཀྱི་ད་གནའ་རབས་དང་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་བསྡད་པ་ཅིག་གི་དེ་འདྲས་ཀྱི་ད་བསྟི་གནས་ཅིག་ཡོང་ཐུབ་ཡག་ཅིག་ད་ང་ཚོས་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། དེའི་སློབ་གཉེར་རྒྱག་མཁན་དེ་ཡི་དེ་ད་མི་མཁན་པོ་ལས་ཟུར་ཚོ་རེད། དཔེ་ཆ་ཁྲིད་མཁན་དེ་ཡི་དེ་ལྷག་བསམ་རྣམ་དག་གིས་ཧུར་ཐག་ཧུར་ཐག་བྱེད་ཀྱི་ཡོད་རེད། ཟེར་ད་ད་དུང་ང་ཚོ་དེ་ཡར་རྒྱས་བཏང་ཡག་གི་ང་ཚོ་གོ་བསྡུར་བྱས་བྱས་ང་ཚོ་ཆོག་ཤེས་བྱས་ནས་བསྡད་ཀྱི་ཡོད་མ་རེད། འཛམ་བུ་གླིང་འདི་སྒང་ལ་ཕྱི་དངོས་པོ་ཡར་རྒྱས་ལ་ཆོག་ཤེས་མེད་པ་བྱས་བྱས་མུ་མཐུད་ནས་ཡར་རྒྱས་གཏོང་གི་ཡོད་རེད། དེ་ནང་བཞིན་ང་ཚོས་དེ་ད་ཡོད་བསྡད་པ་དེ་འགྲིག་བསྡད་ཡོད་ཟེར་ནས་ཆོག་ཤེས་མ་བྱས་པ་བྱས་བྱས་མུ་མཐུད་ནས་ཡར་རྒྱས་འགྲོ་ཡག་ལ་ད་ང་ཚོ་འབད་རྩོལ་བྱེད་ཀྱི་ཡོད་རེད། བྱས་ཙང་ཨ་ནི་ཁྱེད་རང་ཚོ། ཨ་ད་ཀ་ཟི་ཕ་གི་སྦེ་ལ་ཀུ་པི་ཨ་ད་སེ་ར་བྱེས་གྲྭ་ཚང་དང་ཐུང་ཀུམ་ཡུ་ནི་ཝར་སི་ཊི་ཡང་དམིགས་བསལ་གྱི་ལོ་ཁ་ཤས་གོང་ནས་ཨེ་ཇུ་ཀེ་ཤན་ཨེ་ཀ་ཌེ་མིག་ཐོག་ལ་འབྲེལ་བ་ཅིག་ཆགས་བསྡད་ཤག་འོ་ད་དེ་དེ་དང་ད་དེ་ལ་དཔེ་བལྟས་བྱས་ང་ཚོ་དེ་འདྲའི་ཚུགས་ཡོད་བསྡད་པས་ད་བཤད་གྲྭ་གཙོ་ཆེ་དེ་ཚོའི་གྲས་ཀྱི་ཡིན་གཅིག་མིན་གཅིག་ སྔོན་ལ་མངའ་སྡེ་ད་གའི་ནང་ལ་ཡོད་བསྡད་པའི་ཅིག་ཡུ་ནི་ཝར་སི་ཊི་དེ་འདྲའི་མཉམ་དུ་ལ་ཡ་འབྲེལ་བ་རུ་མང་ཙམ་བྱུང་ན། དེ་ང་རང་སྒེར་གྱི་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི་འདས་པའི་ལོ་30་ལྷག་རིང་ལ་ཡ་ངས་ཚན་རིག་པ་མཉམ་དུ་ལ་འབྲེལ་བ་ཤ་བྱས་པ་རེད། དེ་བྱས་པའི་གྲུབ་དོན་དེ་ཕྱོགས་གཅིག་ལོགས་ལ་ཞིབ་ཏུ་ཕན་གྱི་འདུག་བ། ང་ཚོ་ལ་ཡིན་ནའི་དེང་དུས་ཀྱི་ཤེས་ཡོན་དང་གཅིག་དེང་དུས་ཀྱི་གཅིག་གི་རྡུལ་ཕྲ་མོའི་གནས་ཚུལ་གྱིས་མཚོན་པའི་གཅིག་འདི་ཚོའི་གྲས་དེ་ང་ཚོ་ཤེས་ཡག་གཅིག་ཞིབ་ཚགས་ལ་ཤེས་ཡག་གཅིག་མ་གཞི་མངོན་པ་མཛོད་ཚོའི་ནང་གསུང་དང་གསུང་ཡོད་རེད་དེ། དེ་འདྲའི་གི་ཞིབ་ཚགས་པོ་ཡོད་མ་རེད། བྱས་ཙང་ཚན་རིག་གི་ཐོག་ནས་རྙེད་དོན་དེ་ཚོའི་གྲས་དེ་ད་ང་ཚོ་བསླབ་དུས་ཙང་ནས་ཞེ་དྲག་ཕན་ཐོགས་འདུག་ཚན་རིག་པར་ཕར་སེམས་ཁམས་རིག་པའི་སྐོར། ཚན་རིག་མོ་ཌརན་ཚན་རིག་ནང་ལོགས་ལ་དེང་དུས་ཀྱི་དེང་རབས་ཀྱི་ཚན་རིག་ནང་ལོགས་ལ་དེ་ག་ཟིག་གི་གཏིང་ཟབ་པོ་ཡོད་མ་རེད། ད་དེ་རྒྱ་གར་གྱི་ཨ་ནི་སེམས་ཁམས་རིག་པའི་སྐོར་ཧ་ཅང་གི་ཕྱུག་པོ་ཡོད་བསྡད་པ་དེ་ཚན་རིག་པ་ཚོས་དགའ་པོ་ཞེ་པོ་ཅིག་འདུག་བ། ད་བྱས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དེ་ཅིག་ཡུ་ནི་ཝར་སི་ཊི་ཅིག་ག་ཚོད་གཙུག་ལག་སློབ་གྲྭ་ཆེ་ཁག་ཚོ་མཉམ་དུ་འདུག་སེ་འབྲེལ་བ་བྱས་ནས་ཡག་པོ་ཅིག་བྱུང་ན། ང་ཚོ་ཕན་ཚུན་ཚང་མ་ལོག་ལ་ཕན་ཡག་ཅིག་རེད། ཨེ་ནས་ལྷག་པར་དུ་ཡ། ང་ཚོས་སློབ་སྦྱོང་བྱ་རྒྱུ་དེ་གི་ཁྱེད་རང་ང་ཚོ་ཟེར་ཡག་ཅིག་རེད། ང་ཚོས་སློབ་སྦྱོང་བྱ་རྒྱུ་དེ་ཚང་མ་ལོག་རྒྱ་གར་ནས་བྱུང་བསྡད་པ་རེད། ནཱ་ལེནྡྲ་ནས་བྱུང་བསྡད་པ་རེད། ང་ཚོ་བོད་པ་རྩམ་པ་ཟ་གི་ཟ་གི་ལས་དེ་རིག་པ་དེ་རྙེད་པ་མ་རེད་ད། དེ་ཁྱེད་རང་ཚོ་ནཱ་ལེནྡྲ་ནས་རྙེད་པ་རེད། ལྷག་པར་དུ་ཡ་ནཱ་ལེནྡྲའི་མཁས་པ་མང་ཆེ་དེ་དེ་རྒྱ་གར་ལྷོ་ཕྱོགས་པ་རེད་ཤག South Indian། བྱས་ཙང་ངས་ནམ་རྒྱུན་རྩེད་མོ་རྩེ་བསྡད་ཀྱི་ཡོད། ཁྱེད་རང་ཚོ་ཁོ་ཀོ་ནཊ་འཐུང་ཡ་དེ་ཕལ་ཆེར་ཀླད་པ་ཏོག་ཁྱད་པར་མེད་འགྲོ། ས་དེ་འདྲ་ཡིན་དུས་ས་དེ་ད་ང་ཚོས་ཡང་ད་ཡོད་བསྡད་པའི་ཤེས་ཡོན་འདི་ཡི་དེ་རྒྱ་གར་ནས་བྱུང་བསྡད་པ་རེད། བར་སྐབས་རྒྱ་གར་ལ་ཞེ་པོ་ཅིག་ཉམས་བསྡད་ཡོད་རེད། ད་འདི་ང་ཚོའི་ངོས་ནས་རྒྱ་གར་གྱི་གནའ་རབས་ཀྱི་དངོས་གནས་དྲང་གནས་ཀྱི་དཔེ་རིག་གཞུང་གཏིང་ཟབ་ཡོད་བསྡད་པ། དུས་རབས་21་པའི་ནང་ལ་འབྲེལ་བ་ཡོད་བསྡད་པ། དགོས་མཁོ་ཡོད་བསྡད་པའི་ཨ་ནི་སྔར་གྱི་རིག་གཞུང་འདི་ཡི་དེ་ང་ཚོ་མཉམ་རུབ་བྱས་ནས་ཡར་རྒྱས་བཏང་ཐུབ་པ་ཅིག་ད་འདི་ང་ཚོ་ཐུན་མོང་གི་ལས་འགན་རེད་ཤག་འདི་གཅིག་ཞུ་སྙིང་འདོད་སོང་། དེ་དགེ་འདུན་པ་རྣམ་པ་ཚོ་བྱས་ཁྱེད་རང་ཚོ་མཁན་པོ་ལས་སུ་ཡོད་རེད། ད་ངས་དེ་མདུན་ལམ་རུ་བའི་རེ་བ་ཆེན་པོ་རྒྱག་གི་ཡོད་རེད་པ། ད་ངས་རེ་བ་ཞེ་པོ་རྒྱག་ཁྱེད་རང་ཚོ་ཀོ་ད་མ་ལོས་ཨ། ཁྱེད་ཚོ་བ་དེ་ཁྱེད་རང་ཚང་མ་ལོག་ད་འགན་ཡོད་རེད་ད། ཚང་མ་ལོག་ཁུར་སྐྱེད་བྱས་བསམ་བློ་བཏང་དགོས་རེད་མ་གཏོགས་ད་ག་ཚོད་ད་ཆ་ཆེན་ཆ་ཆེན་ཡིན་བསམ་བསྡད་ན་ཁྱོན་འགྲིག་མ་རེད་ད། དེ་གཅིག་བྱས། ཨེ་ད་མོན་ཆ་བཞག་ན་ད་དངོས་གནས་རང་ད་ང་ཚོ་ཐོག་མར་ཡིན་ན་མ་གཏོགས་སུ་ཡོང་བ་རེད། ཨེ་ནི་ཁོ་ར་ཅིག་ཨི་མོ་ཤོ་ནལ་ལི་རྒྱལ་བ་ཚངས་དབྱངས་རྒྱ་མཚོ་མོན་ནས་འཁྲུངས་པ་རེད། བྱས་ཙང་ཡང་ཁོ་དམིགས་བསལ་གྱི་ཡི་གེ་ཚངས་དབྱངས་རྒྱ་མཚོའི་འཁྲུངས་ཁང་དེ་ཡི་གེ་ཡོད་རེད། ང་ཡི་དེ་མོན་ལ་སླེབས་རིམ་བཞིན་པའི་དེ་འགྲོ་གི་ཡོད། བྱས་ནས་ཚངས་དབྱངས་རྒྱ་མཚོ་བྱས་ནས་ཡང་ཁོ་ར་དམིགས་བསལ་གྱི་འབྲེལ་བ་ཅིག་ཆགས་འདུག་ག་ཁྱེད་རང་ཚོས་ཡང་ཅིག་ཚངས་དབྱངས་རྒྱ་མཚོའི་རྣམ་ཐར་དེ་འདྲའི་ཆུང་ཆུང་ཁ་ཐུག་གི་རྣམ་ཐར་དེ་འདྲའི་ཁྱེད་རང་ཚོ་ཁ་ཤས་ཀྱིས་བཤད་ཡག་འདུག་ག་རྣམ་ཐར་སྙན་པོ་དེ་འདྲ་བཤད་ཡག་འདུག་བྱས་ཙང་ད་དེ་འདྲའི་གི་ཐོག་ནས་ཡང་ཁོ་དམིགས་བསལ་གྱི་ཡང་ཅིག་སའི་ཀོ་ལོ་ཇི་ཀལ་ལི་ཡང་དམིགས་བསལ་གྱི་ཅིག་སེམས་ཐག་ཉེ་བོ་རུ་ཆགས་བསྡད་ཡག་ཅིག་དེ་འདྲ་ཞིག་འདུག་ག་ཨེ་ནི་དུས་ཡུན་འདིའི་རིང་ལ་ཁྱེད་རང་ཚང་མ་ལོ་ངས་དེ་གི་ལབ་པ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་ཅིག་བསམ་པ་རྣམ་དག་དད་པ་དམ་ཚིག་གཡོ་མེད་པ་ཞེ་དྲག་ཡག་པོ་ཡིན། ཨེ་ཁྱེད་རང་ཚོ་གྲྭ་རྒྱུན་ག་ལ་གང་འཚམ་གདན་ས་ཚོ་ནང་སླེབས་བསྡད་ཡོད་རེད། ཞེ་དྲག་ཡག་པོ་རེད། སླད་ཀྱང་ཧི་མ་ལ་ཡའི་རི་རྒྱུད་དེ་ཡི་དེ་ད་ཐོག་མར་རྒྱ་གར་ནས་བོད་ལ་ཕར་ནང་ཆོས་དེ་དར། དེ་ནས་བོད་ནས་ཧོར་གྱི་ཡུལ་ཁག་དེ་དེ་ལ་ཕར་དར། དེ་དང་ཆབས་ཅིག་བོད་ཀྱི་ལྷོ་ཕྱོགས་ཀྱི་མོན་ནས་ད་འབྲུག་དང་འདི་ནས་མར་ད་གར་ཞ་ཁུ་ནུ་ལ་དྭགས་བར་དུ་ལ་དྭགས་ཟངས་དཀར་བ་ད་ས་ཁུལ་དེ་ཡི་དེ། དེ་སྔ་ད་ཨབ་གྷ་ནི་སི་ཐན་གྱི་ས་ཁུལ་དེ་ཚོ་ལ་བོད་ཀྱི་ནང་ཆོས་ཕལ་ཆེར་དར་ཡོད་ས་རེད། ང་ལོ་རྒྱུས་ཅིག་འདི་ཐུབ་རེད། འདི་གིར་གི་སི་ཐན་གྱི་རྒྱལ་ཁབ་ཅིག་རེད། གིར་གི་སི་ཐན་གྱི་ཨ་ནི་ཕྱི་སྲིད་བློན་ཆེན་ཟུར་པ་ཅིག་རྒན་ཡོལ་ཕྱིན་བསྡད་པ་ཅིག་ཁོང་མཉམ་དུ་ལ་ཡ་ཨ་ནི་ཕ་ལོ་ཁ་ས་དེ་ པྲོ་ཕེ་སར་དེ་འདྲའི་ཁ་ཤས་ཤིག་ང་ཐུག་སོང་། ཁོ་ཚོ་གིར་གི་སི་ཐན་གྱི་ས་ཆ་དེ་མིང་བརྗེད་ཤག་ག་ད་མིའི་ཕུང་པོ་སྦས་བཞག་སའི་རོ་སྒམ་གཅིག་གི་སྒང་ལ་ཡ། ཨ་ནི་རྡོ་ལ་ཡ་མ་ཎི་བརྐོས་བཞག་ཅིག་བོད་ཡིག་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་བོད་ཡིག་བརྐོས་བཞག་ཅིག་ཨོ་ཁོ་ཚོའི་རོ་སྒམ་གྱི་སྒང་ལ་བཞག་བཞག་ཞིག་འདུག་ཁོ་ཚོས་འདི་པར་བརྒྱབ་ནས་ང་པར་བསྟན་སོང་། བྱས་ཙང་ང་སྔ་མོ་སྔ་མོ་གང་ལྟར་བོད་ཀྱི་ད་ནང་ཆོས་གིར་གི་སི་ཐན་ལ་ད་སླེབས་བསྡད་པའི་རྟགས་དེ་གསལ་པོ་འདུག་ཨ་ནི་པ་ཀི་སི་ཐན་ནང་ལོགས་ལ་ཡ་ད་མི་ཚང་ཁ་ཤས་ཁ་ཆེ་ཆོས་ལུགས་བྱེད་ཀྱི་ཡོད་རེད། ཡིན་ན་ཡང་འཛོམས་འཛོམས་ལ་ཡ་བོད་པ་དེ་འདྲ་སྐད་བཏང་བྱས་ཞབས་བརྟན་བྱས་ཡ་སོགས་དེ་འདྲ་ཁ་ཤས་ཁ་ཤས་བྱེད་ཀྱི་འདུག་ད་ཨ་ནི་བོད་ཡིག་དེ་འདྲའི་ཁ་ཤས་འདུག་བྱས་ཙང་ད་སྔ་མོ་འདི་ནས་མར་ཞེ་པོ་ཅིག་ཁྱབ་འདུག་ག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཧི་མ་ལ་ཡའི་ཤར་མོན་ནས་ད་ནུབ་ལ་དྭགས་བར་དེ་ང་ཚོ་ཆོས་དང་རིག་གཞུང་ཐོག་ནས་ང་ཚོ་བོད་པ་དང་གཅིག་གྱུར་ཆགས་བསྡད་ཡོད་རེད། ཤེས་སོང་ང་། བྱས་ཙང་ག་ཨ་ནི་ཁྱེད་རང་ཚོས་ད་ག་ཚོད་མང་མང་ཅིག་གྲྭ་རྒྱུན་དང་ཡང་བཙུན་མ། ད་ག་ནང་བཞིན་ང་ཚོ་བོད་པའི་སློབ་གྲྭ་ཡོད་པ་དེ་ཚོའི་གྲས་ལ་ཁྱེད་རང་ཚོ་སྤུ་གུ་དེ་འདྲ་བཏང་གི་ཡིན་ན་ཡང་བོད་ཡིག་བསླབ་ཡག་ཡང་དབྱིན་ཇི་བསླབ་གི་རེད། ས་དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་གི་ཤེས་ཡོན་གྱི་དེ། English, the medium of instruction, English བྱས། དེ་དང་ཆབས་ཅིག་ཡང་བོད་ཡིག་དང་ཅིག་བོད་ཀྱི་ཅིག་ཆོས་དང་རིག་གཞུང་དེ་འདྲ་ཡང་བསླབ་ཡག་ལ་ཁོ་ཕན་ཐོགས་ཡོད་རེད། ས་ཁྱེད་རང་ཚོས་དང་ཨ་ནི་དེ་རབ་བྱུང་ཕོ་མོ་བྱས་ནས་ཡང་ཅིག་ཁ་སོ་རུ་བོད་ཀྱི་ང་ཚོ་འདི་དགོན་པ་དང་བཙུན་མའི་བཙུན་དགོན་དེ་འདྲ་ལ་ཡ་ཕར་བཞུགས་ཡག་དེ་བཞུགས་ནས་ད་ག་ས་ལུས་ཀྱི་ཆ་ལུགས་བརྗེས་པ་ཙམ་མ་ཡིན་པའི་སློབ་སྦྱོང་བྱེད་ཡག་ཅིག་དེ་ཁྱེད་རང་ཚོ་བསམ་བློ་བཏང་དགོས་རེད། ཤེས་སོང་ཨ། ང་ཚོ་བོད་པ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ངོས་ནས་འོ་ད་ག་ཚོད་ཐུབ་ཐུབ་ཅིག་ཞབས་འདེགས་སྒྲུབ་ཡག་དེ་ང་ཚོའི་ལས་འགན་རེད། ད་ལྟ་བར་དུ་གང་འཚམ་བྱས་ཡོད་རེད། ད་ཡིན་ནའི་ང་ཚོ་འབྲེལ་བ་དེ་མཚམས་མཚམས་ལ་ཉུང་དྲགས་ཀྱི་འདུག་འབྲེལ་བ་དེ་མང་ཙམ་མཐུད་ཐུབ་ན། ད་ག་ང་ཚོ་སྲིད་སྐྱོང་དེ་དེར་ཕེབས་ཡོད་རེད། ཨ་ནི་བཀའ་བློན་ནང་སྲིད་བཀའ་བློན་དེ་ཕེབས་ཡོད་རེད། བཟང་ད་ང་ཚོ་དེའི་དེ་ང་ཚོའི་ངོས་ནས་ཁྱེད་རང་ཚོའི་ཚུར་འབྲེལ་བ་ཤུགས་ཆེ་ཙམ་བྱས། ང་ཚོས་དེ་ཆ་རྐྱེན་སྒྲུབ་ཡག་དང་དེའི་དེ་བྱས་ནས་འབྲེལ་བ་དེ་དམ་འཛིན་བྱེད་ཀྱི་ཡིན་ན་དེ་ང་ཚོ་ཚང་མ་ལ་ཕན་གྱི་རེད། ཤེས་སོང་ཨ། དཔེར་ན་སོག་པོའི་གྲྭ་རྒྱུན་ཆ་བཞག་ན། ཁ་སང་རང་ང་ཕ་གིར་སོག་པོའི་ད་ཅིག་ཁང་ཚན་ཅིག་ཕ་གིར་སྒོ་འབྱེད་བྱས་བྱས་ང་ཕ་གིར་ཕྱིན་པ་ཡིན། སོག་པོའི་གྲྭ་རྒྱུན་300ཙམ་མ་ཟིན་ཅིག་འདུག་ག་ཚང་མ་ལོག་དཔེ་བལྟས་བྱས་ཞེ་དྲག་ཡག་པོ་འདུག་འོ་ད་དེ་དང་དེ་འདྲ་རེད། ཨེ་ནི་རིམ་པས་རིམ་པས་ཀྱིས་ད་སྔ་མོ་བོད་ལ་ཡིན་ནའི་ང་ཚོ་བཤད་གྲྭ་ཆེ་ཁག་དེ་ཚོ་ནང་ལོགས་ལ་མི་རིགས་དབྱེ་འབྱེད་ཡོད་མ་རེད། རྒྱ་མི་ཡོད་རེད། ད་ཅིག་ད་ག་ནང་བཞིན་གྱི་ཅིག་རྒྱ་གར་ནས་ཡོང་བསྡད་པ་ཡོད་རེད། བལ་ཡུལ་ནས་ཡོང་བསྡད་པ་ཡོད་རེད། མི་རིགས་དབྱེ་འབྱེད་ཡོད་མ་རེད། རྒྱལ་ཁབ་སྐད་ཆ་ག་གེ་ཡོད་མ་རེད། ཇ་པ་ནི་སི་འདྲ་ཁ་ཤས་སླེབས་རེད། བྱས་ཙང་ད་དེ་རིང་ཁ་སང་ང་ཚོ་དེ་རྒྱ་གར་ནང་ལ། ང་ཚོ་བཙན་བྱོལ་བ་ད་རེད། དེ་ཡིན་ནའི་ཁོ་ད་རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་ཡ་དེ་འདྲའི་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཏན་ཏན་ཡོད་རེད། དེ་འདྲ་ཡིན་དུས་རིམ་པས་ཀྱི་ཨ་ནི་རྒྱ་རིགས་ཅིག་ནང་ཆོས་སློབ་སྦྱོང་བྱེད་འདོད་ཡོད་པ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་དེ་འདྲའི་ཏན་ཏན་ཡོང་གི་རེད། ད་ག་ནང་བཞིན་གྱི་ཇ་པ་ནིས། ཝེ་ཊི་ནམ་མིས། ཨ་ནི་ཀོ་རི་ཡན་ཏན་ཏན་ཡོང་གི་རེད། ཨ་ནི་རིམ་པས་རིམ་པས་ཀྱི་འདུལ་གཞུང་སློབ་སྦྱོང་བྱེད་ཡ་དེ་འདྲའི་གི་ཐོག་ལ་འབར་མ་དང་ཐའི་ལེན་དང་ཀམ་བོ་ཌི་ཡ་དང་ཤྲི་ལང་ཀ་དང་དེ་ཚོ་ནས་ད་ཨ་ད་གཞི་ནས་འགོ་ཅིག་ཚུགས་ཡོང་གི་ཡོད་རེད། དེ་ཨ་ནི་འདི་ཚོའི་ཨ་ད་ད་ཅིག་ཐོག་མའི་མཚམས་སྦྱོར་བྱས་ཏེ་ད་ག་ཨ་ད་ཝ་ར་ཎ་སི། ང་ཚོ་བོད་ཀྱི་ཨ་ད་མཐོ་རིམ་སློབ་གྲྭའི་ཐོག་ནས་སྔས་མ་ནས་ངས་འབོད་སྐུལ་བྱས་པ་ཡིན་ལ། ཨ་ད་ཝ་ར་ཎ་སི་མཐོ་རིམ་ད་མཐོ་རིམ་ཟེར་ནས་མ་ད་ཡུ་ནི་ཝར་སི་ཊི་ཆགས་བསྡད་ཡོད་རེད། གཞུང་འབྲེལ་ངོས་ལེན་ཡོད་པའི་ཡུ་ནི་ཝར་སི་ཊི་ཆགས་བསྡད་ཡོད་རེད། ཅིག་དེ་ཚོའི་ཐོག་ནས་ཕར་ཚུར་འབྲེལ་བ་དེ་ཤུགས་ཆེ་ཁྱེད་རང་ཚོ་ད་མཉམ་རུབ་བྱས་ནས་བྱས་དེ་གལ་ཆེན་པོ་རེད་ཤག་ཨེ་ནི་ད་གང་ཤར་རྩེ་གྲྭ་ཚང་ནང་ལ་ཡ་རྒྱ་གར་གྱི་ཡུལ་པའི་གྲྭ་རྒྱུན་ཁ་ཤས་ཤིག་འདུག་ག་སྔས་མ་ནས་ངས་ངོ་ཤེས། དེ་ང་བསམ་ནས་འབྲེལ་བ་ཡོད་རེད། ད་འདི་ཞེ་དྲག་གལ་ཆེན་པོ་འདུག་ས་རིམ་པས་རིམ་པས་ང་ཚོ་ནང་ཆོས་སློབ་སྦྱོང་བྱེད་དགོས་བྱུང་ན་ཡིན་གཅིག་མིན་གཅིག་རབ་ཏུ་བྱུང་དགོས་རེད་ཟེར་ཡ་དེའི་སྐད་ཆ་མིན་པ་བྱས་བྱས། ནང་ཆོས་སློབ་སྦྱོང་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་ཏེ་སློབ་སྦྱོང་བྱེད་ཡ་ཡོད་བསྡད་པ་གཅིག་གིས་ང་ཚོའི་ཆ་རྐྱེན་དང་མཐུན་མ་གཞི་ཝ་ར་ཎ་སི་ལ་ཡོད་པའི་སོ་ཡོད་པ་རེད་ཡོད་རེད། ད་ཡིན་ནའི་གདན་ས་ཚོའི་ནང་ལོགས་ལ་དེ་འདྲ་ཅིག་གིས་གང་ལྟར་ཆ་རྐྱེན་ཞིག་ང་ཚོས་སྒྲུབ་ཐུབ་ན། ཨ་ནི་མང་པོ་ཅིག་ལ་བོད་ཀྱི་རྒྱ་ཆེན་པོ་ཅིག་ཕན་ཐོགས་ཡ་ཅིག་ དེའི་དངོས་ཁམས་རིག་པ། དེའི་ནང་གི་གཙོ་བོ་སེམས་ཁམས་རིག་པ་སློབ་ཡག་ཅིག་བྱེད་ཀྱི་ཡིན་ན་ཆོས་ལ་དད་པ་ཡོད་མེད་སྐད་ཆ་མེད་པ། ད་ག་ནང་བཞིན་ཆོས་དད་ག་རེ་བྱེད་ཀྱི་ཡིན་མིན་དབྱེ་བ་མེད་པ་བྱས་བྱས། ཤེས་ཡོན་རང་གི་ཐོག་ནས་སྤྱི་ལ་བོད་སྐད་ཕན་ཐོགས་སྒྲུབ་ཐུབ་ཡག་ཅིག་གི་གོ་སྐབས་ཏན་ཏན་ཡོད་རེད། འོ་ད་འདུག་སེ་ཨེ་ནི་དགོངས་པ་བཞེས་ཤོག་བྱས་ཙང་ཨེ་ནི། ང་ཚོ་བཙན་བྱོལ་བ་རེད་དེ། ཁ་ཐུག་སྐྱོ་པོ་རེད་དེ། ཡིན་ནའི་ཀར་ནཱ་ཊ་ཀའི་ནང་ལོགས་ལ་ཡ་ཨེ་ནི་མིའི་ཤེས་ཡོན་ཡར་རྒྱས་འགྲོ་ཡག་གི་ང་ཚོ་ཞབས་འདེགས་ཏོག་ཙམ་སྒྲུབ་དགོས་རེད་ད། བྱས་ཙང་ང་ཚོ་ཆོས་དང་རིག་གཞུང་གི་ཐོག་ནས་ཕར་ཞབས་འདེགས་སྒྲུབ། ཨེ་ཁྱེད་རང་ཚོས་ཡང་དངུལ་རོགས་ཏོག་ཙམ་བྱེད་དགོས་རེད་ད་ཡང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཡ།